ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གིས་ཟངས་དཀར་ཁུལ་དུ་འདྲ་པར་འགྲེམས་སྟོན་ཞིག་གནང་གི་འདུག་ད་རང་སྔ་དྲོ་ཟངས་དཀར་གྱི་དཀར་ཆ་ཕོ་བྲང་གི་མདུན་ངོས་ཐང་ཆེན་ཐོག་ཤར་པ་ཆོས་རྗེ་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་ནས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་འདྲ་པར་འགྲེམས་སྟོན་ཞིག་དབུ་འབྱེད་བཀའ་དྲིན་བསྐྱངས་གནང་སོང་། ད་རེས་ཟངས་དཀར་ཁུལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དང་འབྲེལ་ལ་དྭགས་ཙམ་གྱིས་མ་ཟད། ཉེ་འབྲེལ་ས་ཁུལ་གང་ས་ནས་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་ཞིག་དུས་གཅིག་ཏུ་ཁུལ་འདིར་འབྱོར་ཡོད་སྟབས། བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་གོ་སྐབས་དེ་དང་བསྟུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་འཕྲིན་དང་འབྲེལ་བའི་དུས་ཐུང་སྐོར་སྐྱོད་ཀྱི་འགྲེམས་སྟོན་དེ་གོ་སྒྲིག་ཞུས་པ་ཞིག་ཡིན་པ་མ་ཟད། དབུ་འབྱེད་ཀྱི་མཛད་སྒོ་དེའི་ཐོག་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་ནས་སྐབས་དེར་འདུ་འཛོམས་བྱུང་བའི་དབྱར་ཆོས་ཆེན་མོའི་མཉམ་ཞུགས་པ་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་བཞིའི་སྐོར་བཀའ་སློབ་སྙིང་བསྡུས་ཤིག་གནང་ཡོད། གལ་ཆེ་ཤོས་དེ་ད་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་དུས་དང་རྣམ་པ་ཀུན་ཏུ་ནི་ག་པར་ཕེབས་པ་ཡིན་ནའི་ནི་བཀའ་སློབ་ལམ་སྟོན་ག་རེ་གནང་གི་འདུག་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་བཞེད་ག་རེ་འདུག་མ་འོངས་པ་ན་རྒྱལ་བ་རིན་པོ་ཆེ་ཕུགས་ཐག་རིང་། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ཕུགས་ཐག་རིང་པོ་གི་ཐོག་ནས་ནི་ཐུགས་བསམ་བཞེས་པ་གང་ཞིག་ལ། དེ་ཕྱག་ལས་ཆ་ཚང་འགྲུབ་ཐུབ་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་གང་བྱས་རྒྱལ་བ་རིན་པོ་ཆེ་ད་དགོངས་གཞི་ཡོད་ན་མེད་ན་དེ་ད་གཙོ་བོ་ད་གང་བྱས་ག་རེ་ཟེར་ན་ཐུགས་ཀྱི་དམ་བཅའ་བཞི་དེ་ཆགས་བསྡད་ཡོད་རེད། उत्तराखण्ड, हरिद्वार ला, हरिद्वार ला। अडवाणी। हाँ, अडवाणी। So I'm very honored and proud to have this eminent speakers with us. དེ་ཀ་ཤི་མིར་ལ། ཀ་ཤི་མིར་མུས་ལིམ་ཀོ་མུ་ནི་ཊི། ང་དང་ནང་པའི་ཆོས་ལུགས་ཀ་ཟུག་པོ་པི་རི་སར་བྱེད་ཅེས་ནི་དེའི་ཐོག་ལ། དེ་དང་པོ་དང་པོ་ནོ། ཕར་ལ་ཕར་ལ། མ་རེད་མ་རེད། ན་འདི་ག་ས། དྷ་རམ་ས་ལ། དྷ་རམ་ས་ལ་ལ། ད་དེ་རིང་ང་ཚོ་དེ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ག་ཞུ་བ་རེད། གལ་ཆེ་དོན་ཆེ་རྩིས་བྱས། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་གསུངས་དོན་བྱས་ན། དུས་ཐུང་སྐོར་སྐྱོད་ཀྱི་ད་རེས་ཀྱི་འགྲེམས་སྟོན་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་འདྲ་པར་200་ལྷག་འགྲེམས་སྟོན་གནང་ཡོད་པ་མ་ཟད། དམིགས་ཡུལ་གཙོ་བོ་དེ་ཆོས་ཞུ་བ་ཚོས་དད་པར་གཙོ་བོ་གཞི་མ་འཛིན་པར། གང་ཉིད་ཀྱི་མཛད་པ་འཕྲིན་ལས་ཁག་དངོས་སུ་ངོ་སྤྲོད་ཐུབ་ཐབས་ཤིག་རེད་གསུང་གི་འདུག་ད་ང་ཚོའི་ད་ལྟ་བསྣམས་ཕེབས་པའི་གི་ཨ་ནི་གཅིག་གི་སྐོར་སྐྱོད་འགྲེམས་སྟོན་འདི་ནང་ལོགས་ལ་ཚན་པ་མ་འདྲ་བ་བརྒྱད་ཆགས་བསྡད་ཀྱི་འདུག་ཡིན་པ་ནས་ཡ་མདོར་བསྡུས་ནས་ཞུ་བ་ཡིན་ན་ཚན་པ་གསུམ་འདྲ་བོ་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ནས་དང་པོ་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་གཅིག་སྐུ་ན་གཞོན་གྱི་མཛད་པ་འཕྲིན་ལས་མཐའ་དག་དང་། ཨ་ནི་མཉམ་དུ་ཕྱིས་སུ་ཨ་ནི་གཅིག་གི་རྒྱ་གར་ལ་ཕེབས་བྱས་ཨ་ནི་རྒྱ་གར་མི་སྣ་ཆེ་ཁག་ཨ་ནི་མཇལ་འཕྲད་གནང་བའི་གི་ཨ་ནི་སྐུ་པར་ཧ་ལམ་50་ཙམ་ཡོད། དེ་དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ནས་ཨ་ནི་གཅིག་གི་༸གོང་ས་མཆོག་ལ་གཟེངས་རྟགས་འདྲ་མིན་སྣ་ཚོགས་ཕུལ་བའི་གི་ཡང་ང་ཚོ་སྐུ་པར་དེ་འདྲ་ཡོད། འདི་ནང་ལོགས་ནས་གལ་ཆེ་ཤོས་གསུམ་ནི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་དང་། དེ་དེ་བཞིན་ཨ་རི་གསེར་གྱི་རྟགས་མ་བྱས། ཨ་ནི་ད་ལྟ་ཅིག་ག་ཞུ་དགོས་རེད། ཡུ་རོབ་ཀྱི་ཊེམ་པལ་ཊོན་ཨ་ཝར་ཌི་དེ་ཚོ་གསུམ་དེ་ཨ་ནི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་དང་མཉམ་དུ་ད་ང་ཚོས་ཀྱི་ཚན་པ་གསུམ་པ་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་པ་མང་དག་ནང་ལོགས་ནས་ད་གལ་ཆེ་ཤོས་སྙིང་བསྡུས་འདི་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ལྟ་བུ་ཅིག་ཡིན་པ་ཡིན་ན་ད་ལྟ་དེ་བཀའ་བཀྱོན་དབྱར་ཆོས་ཀྱི་ལས་གཞི་དང་ཐད་ཀར་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་འདུག་གང་ཡིན་ཞུ་བ་ན་འདི་ནང་ལོགས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དང་པོ་མཛད་པ་འཕྲིན་ལས་ད་ཅིག་གི་ཐུགས་ཀྱི་དགོངས་བཞེད་དང་པོ་དེ་ཡིན་པ་ཡིན་ན་མི་ལྷན་རྒྱས་རང་བཞིན་ཅིག་ག་ཞུ་བ་རེད། ད་ཞི་ཞིང་དུལ་བ་བག་ཕེབས་པོ་ཡོད་པ་དེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་གོང་འཕེལ་བཏང་བྱས། ཨ་ནི་མི་རེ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 ་ངོ་རེ་ཡར་རྒྱས་འགྲོ་བ་ཡིན་ན་ཨ་ནི་སྤྱི་ཚོགས་ཞི་བདེ་བསྐྲུན་ཐུབ་ཀྱི་རེད་ཟེར། འདི་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ག་ཞུ་བ་རེད། ཐུགས་བསྐྱེད་དམ་བཅའ་དང་པོ་དེ་འདི་ཆགས་བསྡད་ཀྱི་འདུག་གཉིས་པ་འདྲ་བོ་ཅིག་ཡིན་ན་ཆོས་ལུགས་མཐུན་འབྲེལ་གྱི་ཨ་ནི་ཅིག་ག་ཞུ་བ་རེད། མཛད་པ་འཕྲིན་ལས་འདི་ཆགས་བསྡད་ཀྱི་འདུག་ཁོ་རང་རྒྱལ་བ་རིན་པོ་ཆེ་གང་ཀ་རུ་ཀ་རུ་ཕེབས་མཁན་ཚང་མ་བཞར་དེ་ནོ། རྒྱ་གར་ནས་ཡང་ཀ་རུ་ཡོད་མཁན་ཚང་མ་ཕེབས་ཏེ་དེ་འོ་དུ་བྱོན་ནོ་རེད། ཁོང་ཕེབས་ཁ་པོ་གང་ལོང་ས། རྒྱལ་བ་རིན་པོ་ཆེ་གང་ལོང་ས་ཕེབས་ཁ། འོ་དུ་བཞར་དེ་ནོ། དེ་ཡང་ན་བོ་དི་འདྲི་འདུག་པ། ཨང་རེ་ཟི་འདྲི་འདུག་པ། རེ་རེ་རེ་རེ། དེ་ཤེས་པ་བ། ཨི་ཚང་མ་དང་། ང་ཚོས་བོ་དི་ནས་སིལ་བྱས་ནོ་ལེ། དེ་ང་ད་ད་སང་ནོ་ནོ་བྱས་འདུག་ཁོང་མ་རེ་ཟེར་རེ་བྱ་ལ། ཡོ་ཡིར་ནོ་ཡོ་ཨར་ནོ་མ་དང་མི་འདྲ་འདུག་ཚང་མ། ཨི་ཤེས་རོ་ར་མ་དང་འདུག་ལེ། མ་ཌེ་ཀོ་རེ་ཤན་ཚང་མ་དང་མ་ཤེས་ར། རིན་པོ་ཆེ་རིན་པོ་ཆེ་ཁྲོ་བོ་ནི་ད་ས་ད་དེ་རིང་ཚུགས་པ་མ་ནི་དང་མ་འདུག་ཡིན་ན་ཡག་འདུག་ག་ལེ། མ་དང་མོ། ད་རང་ཅི་ཅི་ན་ཟ་ཧར་པ་ལ་མ་ཤི་པོ་སོང་། མོ་སིམ་བདེ་མོ་ད་རིན་པོ་ཆེ་ཕེབས་ཐུགས་མཉེས་མོ། མི་ཚང་མ་ལ་མཇལ་ཁ་ཐོབ། དཔེ་ཡག་ནོ་ཡག་ད་དཔེ་ཡག་ནོ་ལེ། བཀའ་དྲིན་ཞུ། གཞི་རྩའི་དེ་རིང་ཟངས་དཀར་གྱི་དཀར་ཆ་དགོན་པའི་ཁུལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་མང་ལ་མཇལ་ཁ་དང་། དེ་བཞིན་ཁུལ་དེར་དབྱར་ཆོས་ཆེན་མོའི་མཛད་རིམ་ཁག་མུ་མཐུད་འགྲོ་བཞིན་པ་བཅས་ཀྱིས་མི་ཚོགས་ཧ་ཅང་མང་བ་དང་། ཤེས་རྟོགས་ལྟར་ན། དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ཁུལ་དེའི་མི་རབས་རྒན་གྲས་དང་། འབྲེལ་ཡོད་མི་སྣ་སོགས་ཁྱོན་མི་གྲངས་700་ཙམ་ཞིག་ལ་མཇལ་ཁ་བཀའ་དྲིན་སྩལ་གནང་མཛད་ཡོད་པ་མ་ཟད། ལྷག་པར་དུ་དབྱར་ཆོས་ཆེན་མོའི་བགྲོ་གླེང་འཚོགས་བཞིན་པ་བཅས་ཀྱིས། བོད་ཀྱི་འགྲེམས་སྟོན་གནང་ཡུལ་དེར་མི་ཚོགས་ཀྱི་འཁྲུག་ཆ་ཧ་ཅང་དོད་པོ་འདུག།